གྲོགས་པོ་རྣམ་པ། ཟླ་བ་8པའི་ཚེས་1ཉིན་འཕེན་པོ་སྤོ་ལོ་ཡི་བུད་མེད་ཚོགས་པའི་འགྲན་བསྡུར་དངོས་སུ་མཇུག་རྫོགས་སོང་ནས། མཇུག་མཐའ་ལ་ཀྲུང་གོ་རུ་ཁག་གིས་གསེར་གྱི་རྟགས་མ་བླངས་སོང་། ཟླ་བ་8པའི་ཚེས་1ཉིན་གྱི་དགོང་མོའི་བར་དུ་ཀྲུང་གོ་རུ་ཁག་གིས་བསྡོམས་པས་གསེར་གྱི་རྟགས་མ་27བླངས་ནས། མིག་སྔ་ལ་སྤོ་རིམ་གྱི་ཨང་དང་པོ་ལ་གནས་འདུག་དེ་རིང་སྟེ། ཟླ་བ་8པའི་ཚེས་2ཉིན་སྐབས་31པའི་འཛམ་གླིང་སློབ་ཆེན་སློབ་མའི་ལུས་རྩལ་འགྲན་ཚོགས་ཀྱི་འགྲན་བསྡུར་ཉིན་བདུན་པ་རེད། དེས་ན་དེ་རིང་ཆེས་ལྟ་རུ་ཡོད་པ་ཞིག་ནི་སྐྱེས་པ་དང་བུད་མེད་ཀྱི་སྨི་100ཅན་གྱི་མཐུད་རྒྱུག་མཁན་པོ་ཡི་འགྲན་བསྡུར་བྱ་རྒྱུ་རེད། འགྲན་བསྡུར་གྱི་དུས་ཚོད་ནི་དོ་དགོང་གི་ཆུ་ཚོད་9པའི་ཐོག་ལ་འགོ་འཛུགས་རྒྱུ་རེད་འདུག་ཟླ་བ་8པའི་ཚེས་3ཉིན་ནི་སྐྱེས་པའི་སླེབས་སྒྲུག་གི་ལྟོས་བཤད་འགྲན་བསྡུར་སྤེལ་རྒྱུ་རེད་ལ། འདི་ནི་ཐེངས་འདིའི་སྐྱེས་པའི་སླེབས་སྒྲུག་འགྲན་བསྡུར་ཁྲོད་ཀྱི་གནད་འགག་གལ་ཆེན་ཞིག་རེད། རྩེ་སེམས་ཀྱི་སྤོ་ལོ་རུ་ཁག་བཞི་ཡིས་རྟིང་མའི་འགྲན་བསྡུར་ལ་ཚུད་པ་ལ་རྩོད་ལེན་བྱ་རྒྱུ་རེད། ཁོ་ཚོའི་སྟོབས་ཤུགས་དང་ཕན་ཚུན་གཞོགས་འདེགས་ཀྱི་ནུས་པ་དེ་ངོས་ནས་གཟིགས་མོ་བ་ཚོ་ལ་མིག་གི་དགའ་སྟོན་དུ་འགྱུར་བའི་སླེབས་སྒྲུག་འགྲན་བསྡུར་ཞིག་སྤེལ་བ་ལ་ཡིད་ཆེས་ཡོད།